ཡན་ལག་སྡེ་ཚན་དགུ་པ་ས་ཁམས་ཡ་ར་ད་ད་ལ་ཧི། ར་ག་ན་ག་ཡ། ཆ་ན་མོ་ཆེ་ན་ཆེ། པ་ན་རོ་ག་རྒྱ་ཆེན་པོ། Large. ར་ག་ན་ག་ཡ། ཆ་ཞབས་ཀྱུ་ང་ཆུང་། ཆ་ཞབས་ཀྱུ་ང་ཆུང་། རྒྱ་ཆུང་ཆུང་། Small. མའོ་ག་ཡ་ན་མགྱོ་ག་ས་མགྱོགས། པ་ན་རོ་པོ་མགྱོགས་པོ། Fast. ད་ད་ལ་དལ། པ་ན་རོ་པོ་དལ་པོ། Slow. མའོ་ང་ང་ར་མངར། མ་ན་རོ་མོ་མངར་མོ། Sweet. ས་ཀ་བཏགས་སྐ་ཀ་ཡ་བཀྱ། ཀ་ཞབས་ཀྱུ་ཀུ་ར་སྐྱུར། མ་ན་རོ་མོ་སྐྱུར་མོ། Sour. ཆ་ན་མོ་ཆེ་ན་ཆེན། པ་ན་རོ་པོ་ཆེན་པོ། Big. ཆ་ཞབས་ཀྱུ་ང་ཆུང་། ཆ་ཞབས་ཀྱུ་ང་ཆུང་། ཆུང་ཆུང་། Tiny. ཐུགས་རྗེ་ཆེ་རྒན་ལགས།